ང་ཚོས་ཆབ་སྲིད་པ་ཟེར་དུས་ནས་ཁོ་མགོ་སྐོར་མགོ་གཡོག་བྱེད་མཁན་ཅིག་དང་གཡོ་སྒྱུ་བྱེད་མཁན་ཅིག་ཡིན་པའི་གི་ངེས་པ་ཡོད་མ་རེད། ཆབ་སྲིད་པ་ཡིན་ལ་བྱང་ཆུབ་སེམས་དཔའ་ཡིན་པ་ཡང་ཡོད་སྲིད་པ་རེད། ཡིན་ན་ཡང་མང་པོ་ཅིག་ཀླད་པའི་ནང་ལ་ཤོང་གི་མ་རེད། ཡིན་སྲིད་གི་མ་རེད་བསམ་གི་རེད། ཚོང་པ་ཡིན་པ་ནས་བཟུང་སྟེ་མགོ་སྐོར་མགོ་གཡོག་བྱེད་མཁན་ཅིག་ཡིན་པའི་ངེས་པ་ཡོད་མ་རེད། ཚོང་པ་ཡིན་ལ་བྱང་ཆུབ་སེམས་དཔའ་ཡིན་པ་ཡང་ཡོད་སྲིད་པ་རེད། དེ་གའི་ཚང་མ་ང་ཚོ་ཀླད་པའི་ནང་ལ་ཤོང་དགོས་ཀྱི་རེད། འདས་པའི་ལོ་རྒྱུས་ཀྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཆབ་སྲིད་པ་གི་ནང་ནས་དཔེ་ཆ་བཞག་ན་ཏ་ཟིག་གི་ཇུས་ལུགས་ཧྲི། ཆབ་སྲིད་པ་རེད། རྒྱལ་པོ་རེད། ཡིན་ནའི་ལས་དཔེ་མི་སྲིད་པའི་གུ་ཡངས་རེད། ལྟ་བ་མཉམ་གནས་རེད། མི་རིགས་གཞན་པའི་གི་ཆོས་ལུགས་རིག་གནས་དེ་གའི་ལ་ཡ་གུས་ཞབས་བྱེད་མཁན། ཡོངས་ཁྱབ་ཀྱི་རིན་ཐང་ལ་ཡ་གུ་ཡངས་བྱེད་མཁན། གུས་ཞབས་བྱེད་མཁན་གྱི་མི་རླབས་ཆེན་ཅིག་ཆགས་ཡོད། ད་ག་ནང་བཞིན་ད་ང་ཚོ་ཉེ་རབས་ཀྱི་རྒྱ་གར་གྱི་མ་ཧཱ་གན་དྷི། ཁོ་རང་ཡང་ཆབ་སྲིད་པ་རེད་མ་ཚད་པའི་གི་མི་རླབས་པོ་ཆེ་རེད། ད་ག་ནང་བཞིན་ཡང་རྒྱ་གར་གྱི་སྔོན་མའི་གི་རྒྱལ་པོ་ཨ་ཤོ་ཀ་མྱ་ངན་མེད། ཁོ་རང་ཡང་ཆབ་སྲིད་པ་རེད། རྒྱལ་པོ་རེད། མི་རླབས་ཆེན་རེད། དེ་གའི་ཚང་མ་དེ་ཆབ་སྲིད་པ་ཡིན་པ་ལ་ཡ་དྲང་བདེན་ལ་ཡ་སྲུང་སྐྱོབ་བྱེད་མཁན། མི་གི་འདྲ་མཉམ་རང་དབང་ཚེ་སྲོག་གི་བདེ་འཇགས་ལ་ཡ་སྲུང་སྐྱོབ་བྱེད་མཁན་དེ་འདྲ་གི་མི་རེད་འདུག་པ། ང་ཚོས་སྙིང་རྗེ་དང་ཤེས་རབ་ཟེར་ནས་ཞེ་པོ་བཤད་ཀྱི་ཡོད་རེད་པ། དྲང་མོ་ཞུས་པ་ཡིན་ན་སྙིང་རྗེ་དང་ཤེས་རབ་དེ་སྤྱི་ཚོགས་ཀྱི་ཐོག་ལ་མར་བེད་སྤྱོད་བཏང་དགོས་རེད། ང་ཚོ་དངོས་གནས་དྲང་གནས་ཀྱི་ལྟ་ས་རིག་ས། སྤྱི་ཚོགས་ཀྱི་འགྲོ་སྟངས། སྤྱི་ཚོགས་དོ་དམ་ག་འདྲས་བྱེད་དགོས་ཀྱི་འདུག་ཆབ་སྲིད་ཀྱི་སྒྲིག་གཞི་ལམ་ལུགས་ག་འདྲས་བྱས་ནས་གཏན་འབེབས་བྱེད་དགོས་ཀྱི་འདུག་དཔལ་འབྱོར་འཕེལ་རྒྱས་ག་འདྲས་བྱས་ནས་བཏང་དགོས་ཀྱི་འདུག་འགྲོ་བ་མི་ལ་ཡ་རང་དབང་བདེ་སྐྱིད་ག་འདྲས་བྱས་ནས་སྤྲད་དགོས་ཀྱི་འདུག་དབང་ཆ་གཅིག་སྡུད་ཟེར་ཡ་དེ་ལ་ག་འདྲས་བྱས་ནས་ཚོད་འཛིན་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ལ་ཡ་སྙིང་རྗེ་དགོས་ཀྱི་རེད། ཤེས་རབ་དགོས་ཀྱི་རེད། ང་ཚོས་འདས་ཟིན་པའི་ལོ་རྒྱུས་ཀྱི་ནང་ལ་ཡ་ང་ཚོའི་གི་སྙིང་རྗེ་དང་ཤེས་རབ་དེ་གའི་མང་ཆེ་བ་དེ་ཞིང་ཁམས་གཞན་པ་ཅིག་ལ་བསམ་བློ་འདྲ་ཅིག་བཏང་། མང་ཆེ་བ་དེ་གཟུགས་ལས་འདས་པའི་གི་རྣམ་གཞག་འདྲ་བོ་ཅིག་བསམ་བློ་བཏང་། མ་གཏོགས་པའི་ང་ཚོ་རྐང་པ་བཙུགས་ས་གི་སྤྱི་ཚོགས་འདིའི་གི་ཐོག་ལ་ཡ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། མ་གཏོགས་སུ་ཆ་བཞག་དཔེ་ཆ་བཞག་ན་སྔོན་མ་དུས་རབས་16པའི་ནང་ལ་ཡ་དབྱིན་ཇི་ལོ་ཁི་ཟེར་ཡ་གི་མི་ཅིག་ཡོད་པ་རེད། ཁོ་ཆབ་སྲིད་པ་རེད། ཁོ་རང་གི་སྙིང་རྗེ་དང་ཤེས་རབ་བེད་སྤྱོད་བཏང་བྱས། འགྲོ་བ་མི་ཟེར་ཡ་དེ་རང་དབང་དགོས་ཀྱི་འདུག་འདྲ་མཉམ་དགོས་ཀྱི་འདུག་མི་སོ་སོའི་གི་དབང་ཆ་དེ་ལྷ་ཡིས་གནང་བ་རེད། རྒྱ་སྐད་ལ་ཡ་天赋人权ཟེར་གྱི་འདུག་པ། དེ་ཁོང་ཚོའི་གི་དགའ་ཁོང་ཚོའི་གི་ལྷ་དེ་གི་གནང་བ་རེད། ང་ཚོ་ཚང་མ་འདྲ་མཉམ་ཡིན་པའི་གི་ལྟ་བ་དེ་ཁོ་རང་གིས་གཏན་འབེབས་བྱས་བྱས། ད་དེའི་གི་སྒང་ནས་ཨ་ནི་ཚེ་སྲོག་གི་བདེ་འཇགས་མ་ཚད་པའི་རྒྱུ་ནོར་གྱི་འགན་དབང་ལམ་ལུགས། དཔེ་སོ་སོའི་གི་རྒྱུ་ནོར་སོ་སོའི་གི་དཀའ་ལས་རྒྱབ་ཀྱི་ཟུང་འཇུག་གསར་འཇོག་གི་སྒོར་མོ་རྒྱུ་ནོར་དེ་སོ་སོ་རང་ལ་དབང་བ་རེད། དེ་སུ་གཅིག་གིས་འཕྲོག་ཡ་ཡོད་མ་རེད། བཅོམ་ཡ་ཡོད་མ་རེད། དེ་བཅོམ་པ་ཡིན་ན་དྲང་བདེན་དང་འགལ་བའི་གི་ལས་ཀ་རེད། དེ་ཡིན་དུས་འགན་དབང་གི་ལམ་ལུགས་དེ་ལ་དཔེ་མི་སྲིད་པའི་གུས་ཞབས་བྱས། དཔེ་མི་སྲིད་པའི་གི་རྒྱབ་སྐྱོར་བྱས། དེ་འདྲའི་ཅིག་གི་དབང་གིས་སྙིང་རྗེ་དང་ཤེས་རབ་དེ་ལ་བརྟེན་ནས་རྗེས་སུ་ལ་ཡ་ཧྥ་རན་སི་གི་མོང་ཏེ་སི་ཅིའུ་ཁོ་རང་ལོ་ཁི་གི་རྗེས་འབྲང་བྱས། འགྲོ་བ་མིའི་གི་རང་དབང་དང་བདེ་སྐྱིད་ལ་ཡ་གཏོར་བརླག་གཏོང་མཁན་གཙོ་བོ་ག་རེ་རེད་འདུག་ཟེར་ན། དབང་ཆ་ཟེར་ཡ་དེ་གཅིག་སྡུད་ཆགས་པ་དེ་རེད་ཤག་ད་དབང་ཆ་གཅིག་སྡུད་ཆགས་པ་ཡིན་ན་ཨ་ནི་ཚད་མེད་པའི་དབང་ཆ་དེ་སླེབས་པ་རེད། ཚད་མེད་པའི་དབང་ཆ་དེ་སླེབས་པ་ཡིན་ན་ཚད་མེད་པའི་གི་རུལ་སུངས་ཅིག་སླེབས་ཀྱི་འདུག་མིའི་གི་རང་གཤིས་དེ་ཧམ་སེམས་ཅན་རང་འདོད་ཅན་ཡིན་ཙང་ད་དེ་ལ་ཡ་དབང་ཆ་གཅིག་སྡུད་ཆགས་ཉན་གྱི་མི་འདུག་ད་དབང་ཆ་གཅིག་སྡུད་དེ་ལ་ཡ་ག་འདྲ་བྱས་ནས་ཚོད་འཛིན་དགོས་ཀྱི་འདུག་ཟེར་ན། ད་དབང་ཆ་དེ་ལ་ཡ་ཐབ་རྡོ་གསུམ་བཙུགས་པ་ནང་བཞིན་བྱས་བྱས། ཨ་ནི་ཁྲིམས་གཏན་འབེབས་བྱེད་མཁན་གཅིག་བྱས། ཨ་ནི་ཁྲིམས་ལག་བསྟར་བྱེད་མཁན་གཉིས་བྱས། ཁྲིམས་ལ་ཡ་ལྟ་སྲུང་བྱེད་མཁན་གསུམ་བྱས། དེ་འདྲའི་གི་ཐབ་རྡོ་གསུམ་བཙུགས་ཀྱི་རྣམ་པ་བྱས། དབང་ཆ་དེ་ག་རེ་བྱས་པ་རེད་ཟེར་ན། དབང་ཆ་གཅིག་སྡུད་དེ་མར་སྒུལ་བཞག་པ་རེད། དེ་འདྲ་བྱས་པ་ཡིན་ན་ལྟོས་ས་ལྟོས་འཇོག་གི་ཁོ་རང་མི་ལ་ཡ་རང་དབང་ལ་ཡ་འདྲ་མཉམ་ལ་ཡ་གོ་སྐབས་ཅིག་ཡོད་པ་རེད། ད་དེ་གའི་ཚང་མ་དེ་ག་རེ་རེད་ཟེར་ན། ཁོང་ཚོའི་གི་སྙིང་རྗེ་དང་ཤེས་རབ་བེད་སྤྱོད་བཏང་བྱས་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་འཚོ་བ་སྤྱི་ཚོགས་དེ་ལ་ཡང་འགྱུར་བ་ག་འདྲ་ཅིག་ནས་བཏང་དགོས་ཀྱི་འདུག་དེ་ལ་ཡང་ཁོང་ཚོས་དགོངས་པ་བཞེས་འདུག་བ། དུ་བསམ་བློ་བཏང་དུས་དབྱིན་ཇིའི་གི་ལོ་ཁི་རེད། ཧྥ་རན་སི་གི་མོང་ཏེ་སི་ཅིའུ་རེད། དེ་གའི་ཚང་མ་སྙིང་རྗེ་ནི་འདུག་ཤེས་རབ་ནི་འདུག་ཆབ་སྲིད་པ་ནི་རེད། དངོས་གནས་དྲང་གནས་ཁོང་ཚོའི་གི་ནུས་པ་དེ་གི་དབང་གིས། ཁོང་ཚོའི་གི་སྙིང་རྗེ་དང་ཤེས་རབ་དེ་གི་དབང་གིས་དུས་ད་ལྟའི་གི་བར་དུ་ཨ་ནི་འཛམ་གླིང་གི་རྒྱལ་ཁབ། སྔོན་ཐོན་གྱི་རྒྱལ་ཁབ། དཔལ་ཡོན་གྱི་རྒྱལ་ཁབ། དཔེ་ཨ་མི་རི་ཀ་གི་བཟོ་འདྲ་བོ། ཨ་ནི་དཔེ་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་བཟོ་འདྲ་བོ། ད་རྒྱལ་ཁབ་མང་པོ་ཅིག་ཡོད་པ་རེད། ཁོང་ཚོ་ཚང་མས་ཀྱི་ལག་བསྟར་བྱེད་ཡ་དེ་དེའི་སྒང་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཁོང་ཚོ་ངས་དངོས་གནས་ཡིན་ད་བྱང་ཆུབ་སེམས་དཔའ་མ་རེད་ཟེར་ནས་སུ་གཅིག་གིས་ཁ་ཚོན་གཅོད་ཐུབ་ཀྱི་མ་རེད། མདོ་གང་ལྟར་ཀྱང་ང་ཚོའི་གི་ལྟ་བ་དེ་ཚོ་གུ་ཡངས་བྱེད་དགོས་ཀྱི་རེད། ཚོང་པ་ཡིན་ནའི་གཅིག་པ་རེད། དཔལ་འབྱོར་རིག་པ་སྨྲ་བ་ཡིན་ནའི་གཅིག་པ་རེད། དཔལ་འབྱོར་རིག་པ་སྨྲ་བ་གི་ནང་ནས་དཔེ་ཆ་བཞག་ན་ཨེ་ཌམ་སི་མིཐ། དཔེ་ཆ་བཞག་ན་ཡ་ཏང་སི་མི། ཁོ་རང་དབྱིན་ཇི་གི་མི་རེད། དབྱིན་ཇི་དེ་འཛམ་གླིང་གི་ཐོག་ལ་ཡ་བཙན་རྒྱལ་ཆགས་པ་དེ། ཉི་མ་མི་ནུབ་པའི་གི་རྒྱལ་ཁབ་ཆགས་པའི་གི་བཀའ་དྲིན་ག་རེ་རེད་ཟེར་ན། ཁོ་རང་ཚོའི་གི་དཔལ་འབྱོར་གྱི་འགྲོ་སྟངས་དེ་ལ་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་ཡོད་པ་རེད། དཔལ་འབྱོར་གྱི་གཞུང་ལུགས་བརྩམས་མཁན་ཨེ་ཌམ་སི་མིཐ་ཟེར་ཡ་ཅིག་ཡོད་རེད། ཁོ་རང་གིས་ད་གིན་ཞུས་པའི་གི་མི་སྒེར་གྱི་འགན་དབང་ལམ་ལུགས་དེ་གི་རྨང་གཞི་གི་ཐོག་ནས་དཔལ་འབྱོར་གྱི་སྒྲོམ་གཞི་ཆ་ཚང་གི་མར་གཏན་འབེབས་བྱས། དཔལ་འབྱོར་གྱི་འགྲོ་སྟངས། རྒྱ་སྐད་ལ་ཡ་宏观经济学ཟེར་གྱི་འདུག་བ། ཁྱབ་ཆེ་ས་ནས་ཁོ་རང་གིས་གཏན་འབེབས་བྱས། ཨ་ནི་དབྱིན་ཇི་དེ་ཉི་མ་མི་ནུབ་པའི་བཙན་རྒྱལ་ཆགས་པ་རེད། དེང་རབས་ཀྱི་དཔལ་ཡོན། དེང་རབས་ཀྱི་ཆབ་སྲིད་ཀྱི་སྒྲིག་གཞི། དེང་རབས་ཀྱི་ཚན་རིག་ཡང་དེ་གའི་རྨང་གཞི་བྱས་ཀྱི་ཡོང་གི་ཡོད་རེད། དེ་ཡིན་དུས་གང་ལྟར་ཀྱང་ང་ཚོའི་གི་ཆབ་སྲིད་པ་ཟེར་ཡ་དང་། ཨ་ནི་ཚོང་པ་ཟེར་ཡ་གི་བཟོ་འདྲ་བོ། དཔལ་འབྱོར་རིག་པ་སྨྲ་བ་ཟེར་ཡ་གི་བཟོ་འདྲ་བོ། དེ་གའི་ལ་ཡ་ཤེས་མི་སེར་པོ་ཅིག་གོན་ཅིག་གངས་རི་ལ་ལྟ་དུས་ཙམ་པ། གང་རེད་དེ་གསལ་པོ་མཐོང་འགྲོ་བ་རེད་བ། འོ་དེ་འདྲའི་བཟོ་འདྲ་བོ་མ་ཡིན་པ་བྱས་གུ་ཡངས་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། མདོར་ན་ང་ཚོའི་གི་སྙིང་རྗེ་དང་ཤེས་རབ་ཟེར་ཡ་དེ་ཞིང་ཁམས་ཀྱི་རྣམ་གཞག་གཟུགས་ལས་འདས་པའི་གི་རྣམ་གཞག་ས་དང་ལམ་གྱི་ཡོན་ཏན་ཁྱད་པར་འོ་དེ་གས་ཀྱི་ཐོག་ལ་ཡ་བེད་སྤྱོད་བཏང་དང་བཏང་། དེ་མ་ཚད་པའི་ང་ཚོ་དངོས་ཡོད་སྤྱི་ཚོགས་ཀྱི་ཐོག་ལ་ཡ་བེད་སྤྱོད་བཏང་ན་དཔེ་མི་སྲིད་པའི་ཡག་པོ་འདུག་དྲན་གྱི་ཡོད། བཀྲ་ཤིས་བདེ་ལེགས།